Hi everyone, welcome back to my channel. ཚང་མ་ལོ་བཀྲ་ཤིས་བདེ་ལེགས། ཡང་བསྐྱར་མཇལ་དགའ་པོ་དཔེ་བྱུང་སོང་། ཚང་མ་ལོ་ད་རིང་ག་ཅིག་བརྙན་ཐུང་འདི་ནང་ལོགས་ལ་ཨ་ནི་རིག་འཛིན་ང་གཉིས་སུ་ཤི་ཟ་ག་འགྲོ་སྐྱོད་བྱས། ཨ་ནི་ང་ཚོ་འདི་རྒྱུག་ཆུ་འདི་དང་འོ་འདི་འདྲའི་ཟུར་ལ་ད་ག་རྒྱུག་ཤར་གློད་ག་འགྲོ་འདི་ཕྱིན་ད་ར། ངས་ད་ང་ཚོ་ཧའི་ཀིང་འགྲོ་ད་ར། ཡང་ཕ་གི་ལས་ར་ཨ་ནི་འདི་རྒྱུག་ཡས་ཀྱི་ས་ཆ་ཞིའུ་ཞིའུ་ད་མི་འདུག་ད། ཡང་ང་ཚོ་ད་རྒྱུག་ཡས་རྒྱུག་རེད། ཨ་ནི་རྗེས་ལ་རིག་འཛིན་ཀོ་རོས་ཀན་ཊི་རི་ལ་རྒྱུག་ཤར་གློད་ར། འོ་འདི་བྱས་ནས་ཨ་ནི་ཁོ་ཏིས་ཅིག་རྒྱུག་ཤར་གློད་གི་ཅིག་པྲེག་ཊིས་འདྲ་བོ་བྱས། ཨ་ནི་དེ་དང་མཉམ་དུ་ཨ་ནི་ད་འཁྱམ་འཁྱམ་འདྲ་བོ་བྱས། ཚང་མ་ལོ་བརྙན་ཐུང་འདི་ཨ་ནི་སྤྲོ་བོ་བྱུང་བའི་རེ་བ་ཡོད། ང་གཉིས་ད་རེས་སུ་ཤི་ཟ་ག་འགྲོ་ཡ་རེད། རྒྱུག་ཤར་གློད་ད་ཟ་དགོས་ཡ། ད་འགྲོ་དེ། Why you so weird, bro? Why you so shy, bro? What? What? Ever. Breakfast. ད་མ་འདྲ་འདུག་ད་དེ་ན། ང་ཚོ་ག་པར་སླེབས་རེད་ལ་ད། ཁེའོ་སུ་ཤི། ཁེའོ་སུ་ཤི་ལ་སླེབས་ཡོད། ཨ་ནི་ང་གཉིས་སུ་ཤི་དང་ཨ་ནི་འདི་ང་ཡིན། པུལ་ཀོ་གི་ང་ཡིན། ཨ་ནི་ཚང་མ་ལ་སྟོན་གི་སྟོན་གི་བྱེད་གོ། So they gave us salad, soup and a sauce. ཁོ་འདི་གསར་པ་རང་འོང་འདི་ཁོ་འདི་ལེན་ཡས་འགྲོ་ཤོག་ང་རང་གི་གོམ་པ་རྒྱན་སླེབས་ད། ཨ་ནི་སི་ཊི་རིཊ་ཀར་ཞོན་ཡོད་ར། སི་ཊི་རིཊ་ཀར་ཞོན་ན་མགྱོགས་པོ་སླེབས་ད། ཡིན་ནའི་སི་ཊི་རིཊ་ཀར་སླེབས་མི་འདུག་ར། ང་གཉིས་གོམ་པ་རྒྱག་བཞག་ཡིན་པ། སྐར་མ་ག་ཚོད་རེད། སྐར་མ། བདེ་པོ་འདུག་སྐར་མ་10་ནང་སླེབས་ས། འདི་རྐང་10་ཡོད་རེད་ཟེར་ར། དེ་བྱས་ནི་ཤ་ལི་རེད། པུལ་ཀོ་གི་སླེབས་སོང་། ཆེ་དྲགས། ཆེན་པོ་འདུག་ད། ཀོང་ཕུ་ཊི། བ་བལ་ཊི་བཏུང་བ་ལས། What's up? Thank you, you too. Okay, ཨ་ནི་ང་ཚོ་དེ་ཀོང་ཕུ་ཊི་ནས་ནི། ངའི་ག་ཅི། Oh, it's here. Passion fruit green tea with agar bubble. Free. ག་འདྲ། ཞིམ་པོ་ཞིམ་པོ། ག་འདྲ། ཡག་པོ། Good. ཡ་ཡ་ཡ། དེ་མ་དེ་ཟ་དེ། ཞི་ལ་མཉམ་པོ་གནང་གོ། ལུག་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 ཤ་ལུག་བེ། KFC. Look at that, look at that. ང་གཉིས་སའི་ཀི་ལིང་བྱེད་ནས་སླེབས་ཡིན། ཨ་ནི་བིའུ་ལྟ་དང་ང་གཉིས་ཏིས་རིང་བྷི་རེག་ལེན་པ། བིའུ་ག་འདྲ་ཡིན་གྱི་མི་འདུག་འདི། འདི་བ་གང་ཚ་ཡ་བྱེ་མ་རེད་ཤི་ཡ་མ་ཅོ་གང་ཚ། བྱེ་མ་བྱས་ནི་ཟུར་རྡོ་ག་ལ་བསྡད་འདུག་ཁ་ཤས་ཡང་ཆུ་བོ་རྩེད་མོ་རྩེ་གི་ཡོད་ཟེར། ཨ་ནི་བ་མི་དེ་ཚོ་ལས་ཝོག་ལས་ཨེ་འདྲ་བྱས་འདུག་ད། ཨ་མ་སའི་ཀལ་འདི་ནི་ང་རྐུབ་ན་སྟ། འདི་མར་ད་ཕེ་འདི་ད། ང་ཚོ་ཧའི་ཀིང་འགྲོ་ཡིན། རྐང་ཐང་འདི་འགྲོ་ཞིག་ཡིན་ཡང་མ་རང་གི་གཅིག་འདུག་ལ་ཡ་དེ་གོ་རེད། ཧའི་ཀིང་ཆུ་ད། ཧའི་ཀིང་ཊེ་ལ་གང་ཞིག་ག་འདྲ་ཡོད་ན་ཧང་མ་སི། སྐར་མ་14་རེད་ཞིག་དེ་ནས། དང་པོ་ལྟ་ཆུ་མ་ར། འདི་ག་རེ་བཙོན་ཁང་རེད་ས། བོད་པ་ཡོད་རེད་ས་འདི་ནང་། རྒྱ་འདྲེ་རྒྱབ་བྱེད་ར་ནི་དེ་འགྲོ་ས་དེ། ལས་ཀ་བྱེད་མཁན་ཡོད་རེད་ས་བོད་པ། ཆེན་པོ་འདུག་ད། ས་ཆ་འདི་འགྲོ་རེད། ཡ། ད་ང་ཚོ་དེ་རྒྱུག་ཤར་ལས་ཡ་ལས། ཁོ་རང་གཉིས་རྒྱུག་ཤར་ལས་བསྡད་པ་ད་ལྟ། འཛིན་ཡ་ལ་ཡ་འདུག་ད། ཅིན་འཛིན་བྱས། དེ་ནས་ང་ཚོ་དེ། ཆུ། ཡ་མ་ཆུ་དང་། ཆུ་བྱས། ཡ་འགྲོ་ལ་གི་འདུག་ཡིན་ཕྱིན་ནང་དེ་ཉོག་པའི་ཅིན་འཛིན། ག་བྱོས་ད་ཅིན། འདི་ཅིན་ཁང་པ་རེད། ཁང་པ་འདི། ཡ་ག་ཆོས་འཛིན་གྱི་རྗེས་མ་ཡིན་ས། ཡ་ག་བསྟན་འཛིན་ཆོས་འཛིན་རྗེས་མ་ཡིན་ལ་ས་གང་ཟེར་དེ་ནས་ཡར་འགྲོ་ཟམ་པ་ཆེ། དེ་བར་དུ་1 ཀི་ལོ་མི་ཊར་འདུག Oh my god. ཀི་ལོ་མི་ཊར་གཅིག It's not even that hard. Yeah. ཞེ་པོ་རྒྱུག་འདུག་ད། ངས་ཁོ་གཉིས་ཀི་ལོ་མི་ཊར་གཅིག་རྒྱུག་ཤག་ས། དཀའ་ལས་ཁག་པོ་མི་འདུག་ས། འདུག་ས། ཨེ་བ་ལ་ཆུ་ཆེ། དེ་ཤི་ད་དེ། ཞང་ཞུང་ཆུ་མོའི་ཕྱི་ལ། ཤ་ལུ་དཀའ་ལས་ཁག་རེད་དེ། གང་བྱོས་ཁྱེད་གཉིས་གང་བྱོས། འདི་དོ། ཚོ་ག་འདི་དོ། རྒྱུག་ཤ་ལེན། Wasn't that hard. ཡ། ཆུ་ད་ད་ཨེ་འདྲ་རེད་ས། རྒུན་འབྲུམ། ཟམ་ལ། ཁ་ལུ་མ། I want to go there so bad. Apple. Croissant. Canada Dry. ཤིང་ཏོག་ཇུས། ཁ་དང་། གཞས་བཏང་ད། ཞང་ཞུང་ཆུ་མོའི་འཁྲིས་ལ་ལ་མི་སི་སི་རླུང་གིས་ཁྱེར་སོང་། དེ་འདྲའི་ལ་ནི་ཆུ་མོས་ཁྱེར་སོང་ཡོད་འགྲོ་བསམ་པ་མོ། རྒྱུག་ཆུ་ཟུར་ལ་སྐད་རྒྱག་བཏང་ན་ཡ་ཧའོ་ཡ་ཤ་སྐད་ཡག་འགྲོ་གོ་ད། སྐད་གྲགས་ཆེན་པོ་ཆགས། ཧ་གོ་ད་ད་ག་ར་ཧའོ་ཡ། ང་ག་རེ་འདི་འདྲའི་ག་ལ་སྦྱང་རྒྱུ་ར། ཨོ་ཡ། ཆུ་ལ་ཡིག་ཆུང་བསྐུར་ཡ་ལ་བ་ར་ཆུ་ལ་ལྷམ་གོག་བསྐུར་ཡ་ལ། རིན་འཛིན་གཞས་ཤིག་བཏང་དང་བོད་གཞས་ཤིག་བཏང་དང་ཁྱོད་སྐད་ཡག་འགྲོ་ད། བཏང་ཤིག་ཨ་ཨ་ཅེ་ཅིག་བཏང་དང་། ཨ་ཅེ་ཅིག་བཏང་ག་ཁོ་བཏང་གི་རེད་ད། ཁོ་འདི་བཏང་གི་རེད་ང་ཚ། ཁོ་ག་བཏང་གི་རེད། ང་ཚ། ལྷ་ས་ནོར་བུ་གླིང་ལ། གཉིས་གསུམ། སོང་ད་ལད་མོ་སོང་། ལྷ་ས་ནོར་བུ་གླིང་། སྐད་རྒྱག་འོ་སྐད་རྒྱག་འོ། ནོར་བུ་གླིང་དུ་མ་ལ་སོང་། ཨོ་ཡ་ཡ། ལྷ་ས་ཡིད་བཞིན་ནོར་བུ་ལ་ནོར་བུ་མེད་ན་གང་རེད། སོང་ད་ལད་མོ་སོང་། ཤི་སོ་སོ་ལྷ་རྒྱལ་ལོ། ད་ཡིན་ན་ཚང་མ་ལེན་པ་ཚོ་ཚང་མ་ག་རེ་བྱུང་རེད། ད་ཆུ་ཚགས་ཚགས་ཚགས་ང་ད་ཚོ་ད། ཚང་མ་མང་བསྡད་ར་ཆུ་ཚགས་ཚགས་ཚགས། གཅིག་གཉིས་གསུམ། ལག་པ། No. ལག་པ་ཞུ་མི་གཅིག་གཉིས་གསུམ། ཝ། ཨེ་མ་ཚ་སྟེ་དེ་མདུན་ལ། I love it. This is it, guys. གཅིག་གཉིས་གསུམ། ཝ། ང་ཚོ་མོ་ཊ་འགྲོ། རིག་འཛིན་གོམ་པ་རྒྱག་ནས་སླེབས་དགོས་རེད་ཅེ། རྒྱུག་ཤར་ལེན། དེ་རྒྱུག་ཤར་ལེན། ཨ་མེན། དེ་དེ་ཐུབ་དེ། འགྲོ་འགྲོ། ཊེ་ནིང་བྱེད་དགོས་རེད་ཅེ་བའི་ལས། འགྲོ། དེ་དེ་དེ་ཏག་ཏག་སླེབས་དེ་ཤི། ཧ་ཧ། འགྲོ་འགྲོ་འགྲོ་འགྲོ། པ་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 ལ་དེ་ཤ། ཨ་ཅང་ལ། ཨོ་དེ་རྒྱུག་ནི་ལི་དོ་ལ་ཡི་ད་ཡིན་ན། ཀོ་རོ་སི་ཀན་ཊི་རི་གི་ཁོ་ཡང་རྒྱུག་ཆུག་ད་ཡག་པོ་ཕྱིན། ཧང་སང་། ཝའོ། དངོས་གནས་ཞུ་ནི། ཝའོ། ལུང་མ་ཆེ། ཆུ་དུ་དུ་ཤེས། Make sure ང་གཉིས་སའི་ཀལ་ཅིག་ལེན། ལུང་མ་ཨེ་འདྲ་ཤུགས་ཆེན་པོ་འདུག་ཨ་ནི་ཆུ་རྒྱག་ཆུ་ལ་ནི་ཆུ་ཡོད་ཤུགས་ཆེན་པོ། ཆུ་རྒྱག་ང་ཡི་སའི་ཀལ་དང་མ་རང་ཉིད་འགྲོ། ཡ་ཁོ་ནི་པ་ཡོད་ཤི་ན་ཚ་བ་འདུག་ད་ང་གཉིས་ལོ་འགྲོ་ཡི་པར་གེ་རྐང་པ་ནས། If you I'll Wait, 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 wait. say if you, I will be like ah. Okay, okay. I will. If you. No. You just say if you. Oh, if you. Anyway. No. And if you don't, I'll. Anyway. Okay. One, two, three, start. If you. Okay, okay, okay. Wait, how do you do it? If you. I'll. If you blank, I'll be ah. Okay, okay, okay. You should say I'll. Okay, okay. And if you don't, I'll. Anyway. Okay, okay, okay. If you. If you bang, I will. Okay, okay. One, two, three, start. If you. Last one, final, last game show. Okay, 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 okay. Battery རྫོགས་ས་རེད། ཕོན་བེ་ཊི་རི། Wait, storage full. Check the one, two. If you. I. Wait, wait. If you. I'll. And if you don't, I'll. Anyway. ཨ་ནི་ཡ་ཚང་མ་ལོ་ཨ་ནི་ཁ་སང་དེ་ཉིན་ནས་ག་རེ་ཨ་མཚོ་མོ་ཐུག་སོང་། ཨ་ནི་ང་ཚོ་མོལ་ལ་འགྲོ། ཁ་ལག་ཟ་འདི་བྱེད་དུས་ང་ཚོ་ཡ་མོལ་ལ་འགྲོ་དུས་ཨ་ནི་ང་ཚོའི་ཨ་མཚོ་མོ་གིས་ང་ལ་ཇུས་ཏོག་ཞིག་ཉོས་སོང་ར། ཨ་ནི་ཚང་མ་ལ་སྟོན་ཡིན། ཐ་ར། དེ་ཡི་བྷི་རེན་ཌི་དེ་Blundstone ཇུས་ཏོག་དེ། ཝ་ཊར་པུ་རུཕ་རེད་ཤག་ར། དེ་ཐོན་གསར་པ་རེད་ལ། གསར་པ། དེ་ངས་ནི་ཝ་ཊར་པུ་རུཕ་ཡིན་ས་མ་རེད། འདི་ཝ་ཊར་པུ་རུཕ། ཨ་ནི་ནང་ལོགས་ལ་ཨིན་སོལ་སྤུ་ཡོད་རྒྱུ་ཡ། ཨིན་སོལ་སྤུ་ཡོད་རྒྱུ་རེད་ཤག་ཨ་འདི་དགུན་ཁ་དང་དབྱར་ཁ་གཉིས་ཀ་ལ་གྱོན་ཡ་ཡོད་རེད་ལ། ཨ་ནི་དཔེ་དྲོ་པོ་དཔེ་ཡག་པོ་རྒྱུན་རིང་པོ་དང་འགྲོ་ཤག་ཨ་ནི་ཐུགས་རྗེ་ཆེ་གནང་། ཨ་འདི་དང་མཉམ་དུ་ཨ་ནི་འཕྲུལ་ཆས་དང་འདི་སྤྲད་སོང་ར། ཨ་མཚོ་མོ་thank you so much. ཨ་ཚང་མ་ལོ་ད་རིང་ངེད་ཀྱི་བརྙན་ཐུང་དེ་ཙམ་ཡིན། སྤྲོ་བོ་བྱུང་ཡོད་རེ་བ་ཡོད། གལ་སྲིད་སྤྲོ་བོ་བྱུང་ཡོད་ན་ལའིཀ་ཀོ་མེན་ཊི་ཤེར་གང་མང་བྱེད་རོགས་གནང་། ངའི་ཅེ་ནལ་ལྟ་མཁན་གསར་པ་ཡིན་ན་སབ་སི་ཀ་རའིབ་བྱས་དྲན་མ་བརྗེད་རོགས་གནང་། ཨ་ཚང་མ་ལོ་take care, stay safe. ཨ་ནི་རྗེས་མ་བརྙན་ཐུང་ལ་མཇལ་ཡོང་། Bye bye.